ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ད་གད་མོ་ལངས་ཡ་ཟེར་དགོས་རེད། ཡ་མཚན་ཅིག་ཟེར་དགོས་རེད། དེ་འདྲས་ཅིག་བཤད་ཡ་ཡིན་ད། ད་དེ་ང་ཚོ་གྲོང་སྡེ་གཅིག་གི་ནང་ལོགས་ལ་བྱུང་བཞག་རྒྱུ་ཅིག་རེད། གྲོང་སྡེ་གཅིག་གི་ནང་ལོགས་རེད། ཨ་ནི་སྔས་མ་ད་ང་ཚོ་ལས་ཕལ་ཆེར་བུ་དེ་ལོ། ང་ལས་ལོ་ཕལ་ཆེར་བཞི་གསུམ་བཞི། ད་དེ་ག་སྲིད་ཅིག་ང་ལས་ཆེ་ཡ་ཡོད་ཀྱི་རེད། ད་གང་ལྟར་ནང་མི་གཅིག་ཡོད་རེད། དེ་ལ་ཡ་བུ་གཉིས་དང་བུ་མོ་གཉིས་ཡོད་རེད། ཕ་མ་གཉིས་ལ། ཨ་ནི་བུ་གཉིས་ནང་ནས་བུ་ཆུང་བ་དེ་གིས་རྒྱུན་ལྡན་ལ་ཡ་དེ་བྱེད་ཀྱི་འདུག་བ། ཕ་མས་མ་མཐོང་ས་ལ་ཡ་ཐ་མག་གཏོང་གི་འདུག་བ། ཐ་མག་གཏོང་གི་ཡོད་རེད། ད་ཡོད་རེད་ཟེར་ང་ཚོས་ཧ་གོ་གི་ཡོད་རེད་བ། ཕ་མས་མ་མཐོང་ས་ལ་ཡ་ཐ་མག་གཏོང་བསྡད་ཀྱི་ཡོད་ས་རེད། ད་དེ་ཕ་མས་མཐོང་ན་ཉེས་རྡུང་རག་ཡི་རེད་བ། དེ་འདྲ་བྱས་ནས་དེ་ད་ང་ཚོ་གི་གྲོང་སྡེ་གི་ཕ་གྲོང་སྡེ་གཞན་དག་ཅིག་ལ་དེ་དེ་ཅིག་ཡོད་རེད། སྤྲུལ་སྐུ་ཅིག་ཡོད་རེད། སྤྲུལ་སྐུ་དེ་རྒྱུན་ལྡན་ནས་དེ་ཁོ་རང་སྐྱེས་ས་དུ་དེ་གྲོང་སྡེ་དེ་ལ་རེད་དེ། ད་ནང་གི་པཱ་ལགས་ཨ་མ་དང་དེ་ཚོ་གྲོང་སྡེ་འདི་ན་ཡོད་རེད། ཁོ་རང་བསྡད་ས་དེ་བོད་ཀྱི་རྫོང་ལ་མར་བསྡད་ཡོད་རེད། ཡིན་ནའི་གྲྭ་པ་དང་དེ་འདྲ་མ་རེད། ད་སྤྲུལ་སྐུ་རེད། ཨ་ནི་བླ་མ་ཆེན་པོ་དེ་འདྲ་རེད། བྱས་ཙང་ཨ་ནི་གྲྭ་པ་མ་རེད། ཨ་ནི་ད་བླ་མ་དེ་མཚམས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 ་ལ་གྲོང་སྡེ་ལ་ཁོ་རང་གི་ཨ་མ་ས་ལ་ཐུག་ག་སླེབས་ཀྱི་རེད། གྲོང་སྡེ་ལ་ཡར་སླེབས་ཀྱི་རེད་བ། དེ་སླེབས་དུས་ཙམ་པ་ད་ང་རང་ཚོ་དུ་བ་ཡང་ཡོད་ཀྱི་ད་གྲོང་སྡེ་མོ་ཁག་མང་པོ་ཡོད་རེད། དེ་ཚོ་མཇལ་ཁ་ཞུ་ག་འགྲོ་གི་རེད། བླ་མ་ཡར་ཕེབས་ཤག་ཟེར་ནས་ང་ཚོ་མཇལ་ཁ་ཞུ་ག་འགྲོ་ནས་འགྲོ་དགོས་པ་རེད། དེ་ནས་ད་དེ་མཇལ་ཁ་ཞུ་ག་འགྲོ་དུས་བླ་མ་ཡར་ཅིག་ཕེབས་ཡོང་དུས་གང་ཚ་ཨ་ནི་མཇལ་ཁ་ཞུ་ག་འགྲོ་ཡོད་དེ། ད་ལྟ་ངས་ལབ་བསྡད་ཀྱི་བུ་གཉིས་ནང་ད་ལྟ་བུ་ཆུང་བ་ཐ་མག་གཏོང་མཁན་ཅིག་ཡོད་རེད་བ། ཁོ་ཡང་དེ་ནས་ཁོ་རང་གི་གྲོགས་པོ་ཅིག་དང་མཉམ་དུ་བླ་མ་མཇལ་ཁ་འགྲོ་འདུག་བ། བླ་མ་མཇལ་དེ་བྱས་ཨ་ནི་མར་ཡོང་། དེ་བྱས་ཙང་ཁོ་རང་གི་ཨ་ཅག་ད་ཨ་ཅག་སྙིང་རྗེ་ཨ་ཅག་ཆགས་པ་མ་གཅིག་ཁོ་རང་གི་འོག་མ་རེད། གཅིག་བུ་མོ་གཅིག་གི་ནང་ནས་གཅིག་ཁོ་རང་གི་ཨ་ཅག་ཆགས་པ་རེད། ཁོ་ཨ་ཅག་ཞིག་ཏུ་ཅོ་ཅོ་ཅིག་ཨ་ནི་ཁོ་རང་ཅིག་ཁོ་རང་འོག་མ་སྤུན་ཀྱག་བུ་མོ་ཅིག་ཡོད་རེད། འོ་དེ་འདྲས་རེད་ད། དེ་ཙང་དེ་ནས་ཁོ་བླ་མ་མཇལ་མར་སླེབས་དེ་ཚོ་ད་དེ་དགོང་དག་ལ་ད་ཁོ་རང་ང་ཚོ་ས་རུབ་ཚར་དུས་དགོང་དག་ཁ་ལག་ཟ་དགོས་རེད་བ། ཁ་ལག་ཟ་དེ་ཚོ་ད་ཁོ་ཐ་མག་གཏོང་མཁན་རེད། ཁོ་ཐ་མག་གཏོང་སྙིང་བྲོ་ཡོད་ས་རེད་བ། ད་གཏོང་སྙིང་བྲོ་འདི་འདྲའི་འདྲ་ཞིག་གཏོང་སྙིང་ན་ཁ་ལག་ཟ་ཟ་དུས་ཐ་མག་ཞིག་གཏོང་དགོས་ར་བསམ། ད་གཏོང་སྙིང་བྲོ་བསྡད་ཀྱི་རེད། གཏོང་ཕོད་ཀྱི་ཡོད་མ་རེད་བ། དེ་ནས་དེ་འདྲའི་འདྲ་ཞིག་ཚར་ལ་དེ་ནས་ཁོ་རང་ཨ་ཅག་དེ་དེ་སོ་ཞུ་ན་གི་འདུག་བ། ཉི་མ་རྟག་པར་སོ་ཟུག་བརྒྱབ་ནས་དཀའ་ངལ་ཞེ་པོ་འདུག་བ་ཨ་ཅག་དེ་ནས་ཁོ་ཚོ་ཡ་མ་བྱེད། ཨོ་ཨ་ཅག་དེ་གིས་དེ་ཁྱོད་དེ་རིང་བླ་མ་མཇལ་ཁ་འགྲོ་ནས་ནི་ཅིག་བླ་མ་གིས་ཅིག་གས་གནང་མ་སོང་ཡ་ཟེར་ནས་ལབ་ཡིན་ཟེར་བ་བུ་དེ་ལ། བུ་གྲལ་གྱི་རྒད་པོ་རེ་ཅིག་ཡོད་རེད། ཁོས་ཟེར་ནས། ད་ཁོ་ག་རག་འདུག་བསམ་འདུག་ཨ་ཁོས། ཨོ་ཏག་ཏག་རེད་ཟེར་ད། ངས་དེ་ནི་དེ་ཨོ། བླ་མ་ལ་ཡ་ཨ་ཅག་ཁྱོད་རང་གི་སོ་ན་གི་ཡོད་པ་དེ་ཡ་བླ་མ་ལ་ཞུས་ཡིན། བླ་མ་གིས་མི་སེར་གི་དེ་སྤྲད་མ་སོང་ཟེར། བླ་མ་གིས་ཐ་མག་རྐང་གཅིག་སྤྲད་སོང་། ཡ་བླ་མ་གིས་ཐ་མག་གཏོང་དགོས་རེད། ཨ་ནི་ཐ་མག་རྐང་གཅིག་སྤྲད་སོང་། ཨ་ཅག་ལ་ཐ་མག་དེ་དེ་གཏོང་ན་སོ་ན་གི་མ་རེད་ཟེར་ནས་ལབ་སོང་། འོ་དེ་ངས་དྲན་པ་བརྗེད་ར། ཨ་ཅག་ཁྱོད་རང་མ་ལབ་ན་ད་ང་དྲན་པ་བརྗེད་ཤག་འོ་ཏག་ཏག་རེད་ཟེར། དེ་ནི་ཁོ་གིས་ཐ་མག་སྦས་བཞག་ས་དེ་ག་བ་གི་སྦས་ཡོད་ན་དེ་ནང་ཐ་མག་རྐང་གཅིག་ལེན། དེ་ནས་ཨ་ཅག་དེ་ལ་སྤྲད་དོ། ད་གཏོང་། ཡིན་ནའི་ཏིས་ཏིས་མ་ཤི་ཁ་གང་གང་སུ་མ་ཤི་མ་གཏོང་ཨ། མི་ཚང་མ་གི་རེ་རེ་གཏོང་ཟེར་ནས་ལབ་ཡིན་ཟེར་རོ། དེ་ཁོ་ཐ་མག་རྐང་གཅིག་དེ་ཨ་ཅག་དེར་སྤྲད་ནས་ཨ་ཅག་དེ་གིས་ཐ་མག་དེ་ཁར་འཇུས་ནས་ཞུ་མ་དེ་ཚུར་ལེན་ནས་དེ་ནས་མིག་དེ་ཚོ་ཡི་བག་ཚུགས་ནས་ཐ་མག་ཞེ་པོ་ཞིག་སྤར་ག་བཞག་དེ་ནས་ཧུབ་གཉིས་གསུམ་ཞིག་གཏོང་ནས་ཐ་མག་རྫོགས་འགྲོ་རོ། ཁོ་ལ་ལྷག་གོ་མ་རོ། ཁོ་ད་འགྲིག་སོང་འགྲིག་སོང་འགྲིག་སོང་གཅིག་གཅིག་གཏོང་ན་འགྲིག་གོ་རེད་ཟེར། དེ་ནས་ཁོ་གིས་བཟའ་ཚང་དེ་ལ་ཚང་མ་སྐོར་ར་བརྒྱབ་ནས། པཱ་ལགས་དང་དེ་ཚང་མ་ལ་སྐོར་ར་བརྒྱབ་ནས་རེ་རེ་ཁ་གང་གང་གང་གཏོང་གི་འདུག་དེ་ལྷག་མ་ཅིག་ཡོད་རེད་བ། དེ་ཁོ་རང་གི་རྒྱ་རྩེ་གཏོང་བཤད་འདུག་དེ་རེད། ད་དེ་དགོང་དག་ད་སོ་སོ་ཉལ་ཁ་འགྲོ་གི་རེད་བ། ཉལ་ནས་ཆ་སོ་དེ་སང་ཉིན་ཞོགས་ཀས་ཨ་ཅག་དེ་པི་ག་ད་ར་ཆེ་ནས་སླེབས་སོང་ཟེར། དེ་ནས་ཁོ་རང་སྤུན་ཀྱག་འོག་མ་དེ་ལ། མིན་གྱི། འོ་ད་ཆ་ཁ་སང་བླ་མ་མཇལ་ཁ་འགྲོ་ནས་འོ་སྐྱབས་སུ་མཆི། བླ་མ། དང་པོ་བླ་མ་གི་ཐ་མག་དེ་སྤྲད་ཤག་རེད། ཐ་མག་དེ་གཏོང་རེད། ད་རུང་ཞོགས་ཀས་ངའི་སོ་དེ་བུད་སོང་། སོ་ཟུག་རྒྱག་རྒྱུ་དེ་དེ་ཁོ་ན། ཐ་མག་དེ་གི་ད་ཁོ་དད་པ་ར་ཞེ་པོ་ཅིག་བཞག་ཅིག་དེ་གི་ཡིན་ན་ཞོགས་ཀས་སོ་དེ་བུད་འདུག་བ། འོ་དེ་འདྲའི་སྒྲུང་ཅིག་བཤད་ཡོད་རེད། ད་འདི་དངོས་གནས་དྲང་གནས་ཡ་མཚན་ཅན་རེད། ང་ཚོ་ག་ལ་འོ་རེད། ཆུ་མགོ་ལ་དད་པ་བཞག་ན་རིགས་སྲས་འཁྲུངས་ཟེར་ཡ་གི་ང་ཚོ་ཁ་རྒྱུན་ལ་ཅིག་ཡོད། འོ་དེ་ནང་བཞིན་ཅིག་ད་བླ་མ་ལ་དད་པ་བཞག་ན་ཁོ་ཐ་མག་ཞིག་གཏོང་ནས་ཞོགས་ཀས་སོ་ནག་ཅོག་དེ་བུད་ཚར་ཡོད་རེད། འོ་དེ་འདྲས་ཅིག་བཤད། ད་ལྟ་གད་མོ་ལངས་ཡ་ཟེར་འོ་རེད། དེ་ཡ་མཚན་ཅིག་ལ་འོ་རེད། འོ་དེ་འདྲས་བཤད་སྙིང་བྲོ་སོང་ཨ། དེ་ང་ཚོ་གྲོང་སྡེ་གཅིག་པ་གཅིག་རྐྱང་རེད། གྲོང་སྡེ་གཅིག་རེད། འོ་དེ་འདྲས་ཅིག་བྱུང་མྱོང་ཡོད་རེད། ད་སྙན་པོ་ཡོད་པའི་རེ་བ་ཡོད། ལགས་སོ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།